སྡུག་གི་རྣམ་པ་ཅན་ཙམ་གྱིས་འདོད་ཆགས་དང་ཞེ་སྡང་དུ་འཇོག་པ་ཡིན་ཟེར། ཆགས་སྡང་གཉིས་ཀ་འཇོག་ཚུལ་མི་འདྲའོ་གསུངས་སོང་བ། ཆགས་སྡང་གཉིས་པོ་དེ་རེད་བ། འཇོག་ཚུལ་མི་འདྲ་བ་དེ་ཕྱོགས་གཅིག་ནས་བྱས་ན་འཇོག་ཚུལ་མི་འདྲ་བ་དེ་ཡིན་ན་ཚུལ་མིན་ཡིད་བྱེད་ཀྱིས་འདོད་པ་འཛིན་པ་དང་མི་འདོད་པ་འཛིན་པ་ནང་བཞིན་འཇོག་གི་མ་རེད་གསུང་གི་ཡོད་དང་། ཆགས་སྡང་གཉིས་ཀྱང་ཐལ་འགྱུར་ལུགས་ཀྱི་འཇོག་ཚུལ་དེ་དང་གཉིས་པོ་འདྲ་གི་མ་རེད་ཟེར། མ་རང་རྒྱུད་ཚིག་རྗེས་སུ་ཚོར་གྱིན་རྒྱུན་པས་དྲངས་པའི་ཆགས་སྡང་གཉིས་པོ་དེ་ལུགས་འདི་ནི་ཚིག་གི་ཆགས་སྡང་གཉིས་དང་འཇོག་ཚུལ་འདྲ་གི་མ་རེད་གསུངས་ཡིན་མིན་ལ་ལྟ་རྒྱུ་དེ་ཡིན་ན། རེད་བ། སྐབས་དོན་ལ་བྱས་ན། ད་གིན་བདེ་མི་སྡུག་གི་དེ་ཡིས་དྲངས་པའི་བདེ་མི་སྡུག་གི་རྣམ་པ་ཅན་ཙམ་གྱིས་འདོད་ཆགས་དང་ཞེ་སྡང་འཇོག་གི་མ་རེད་གསུངས་པ་ལ། ཡིད་འོང་དུ་བཏང་རྒྱུ་དང་ཡིད་མི་འོང་དུ་བཏང་རྒྱུ་ཡི་ཕན་འདྲ་བའི་ཙམ་ཞིག་མ་རང་རྒྱུད་ཚིག་རྗེས་སུ་ཚོར་གྱིན་རྒྱུན་པས་དྲངས་པའི་གཞན་གྱི་ཡོད་རེད་དེ། དེ་ཚོ་ཉིན་མོ་འདོད་ཆགས་དང་ཞེ་སྡང་ལ་བཞག་གི་མ་རེད། རང་རྒྱུད་ཚིག་རྗེས་སུ་ཚོར་གྱིན་རྒྱུན་པས་དྲངས་པའི་སྲེད་པ་ཞིག་ཡོད་རེད། སྲེད་པ་དེ་སྲེད་པ་རང་དུ་ཁས་ལེན་པ་དེ། མངོན་པ་དང་ཐུན་མོང་དུ་བཤད་པའི་ད་སྲེད་པའོ་རེད་བ། ཁོ་ད་མངོན་པ་ཉིད་ནས་བཤད་པའི་དགྲ་བཅོམ་པ་སྤངས་གསུངས་ཟེར་བ་ད་ཡིན་གྱི་ལ། དེ་བ་དེའི་ཙམ་ད་ལ་དེ་ཡིན་པ་འདྲ། དེ་དེ་ཟེར། དེ་མ་ཚད་ལོག་ལོག་ཡོང་གི་རེད་བ། ག་རེ་ཟེར་ན། རང་རྒྱུད་ཚིག་རྗེས་སུ་མཐུན་པས་དྲངས་པའི་བདེ་མི་སྡུག་གི་རྣམ་པ་ཅན་ཙམ་གྱིས་འདོད་ཆགས་དང་ཞེ་སྡང་འཇོག་པ་མིན་ཞེས་གསུངས་རེད་བ། དེ་ལ་ཁྱེད་ཀྱིས་ཙམ་སྒྲ་ཞིག་རྒྱག་གི་ཙམ་སྒྲ་ཁོ། རང་རྒྱུད་ཚིག་རྗེས་སུ་ཚོར་གྱིན་པའི་འཛིན་པ་ཡིན། འཛིན་པས་དྲངས་པའི་ཡིད་འོང་བདེ་མི་སྡུག་སོགས་ཡིད་འོང་གི་རྣམ་པ་ཅན་དུ་མཐོང་བ་ཙམ་གྱིས་བཞག་གི་མ་རེད་ཞེས་རེད་ཞེས་ཨ་ཡིན་ན། ད་ཚུལ་མིན་ཡིད་བྱེད་གཉིས་པོ་དེ་གང་ཡིན་ཟེར་ན། འདོད་ཆགས་ཀུན་ནས་སློང་བྱེད་ཀྱི་ཚུལ་མིན་ཡིད་བྱེད་དེ་ལུགས་དེ་ཡིད་འོང་དུ་འཛིན་གྱི་རེད་བ། འདོད་པའི་རྣམ་པ་ཅན་དུ་འཛིན་གྱི་རེད་བ། ཡིད་འོང་དུ་འཛིན་གྱི་རེད་བ། དེ། ཞེ་སྡང་ཡིད་འགྲོ་ཡོད་མ་རེད་བ། རྣམ་པ་ཅན་ལ་ཁོ་རང་ལ། དེ་ནས་འོ་ན་ངས་བསམ་ན་འདི་ཡིན་ད། དྲངས་པའི་བདེ་མི་སྡུག་གི་རྣམ་པ་ཅན་ཙམ་གྱིས་གསུངས་ཏེ། དེ་ཚུལ་མིན་ཡིད་བྱེད་གཉིས་པོ་དེ་འདོད་པའི་རྣམ་པ་དང་མི་སྡུག་པའི་རྣམ་པ་ཅན་རེད་བ། འོ་དེ་ཙམ་གྱིས་འདོད་ཆགས་དང་ཞེ་སྡང་འཇོག་གི་མ་རེད་གསུངས་འདུག། ཕྱིས་འདོད་ཆགས་ཀུན་ནས་སློང་བྱེད་འོ་ད་ཚུལ་མིན་ཡིད་བྱེད་འོ་འདོད་པའི་རྣམ་པ་ཅན་ཟེར་ན་ཡིད་འོང་གཟུང་བྱའི་བློ་རེད་བ། ཟག་བཅས་ཀྱི་ཕུང་པོ་དེ། འདོད་པའི་རྣམ་པ་ཅན་ཡིད་འོང་འདོད་པའི་རྣམ་པ་ཅན་ཕྱིར་ཟེར། འགྲིག་པ་རེད། དེ་གི་འགྲིག་པ་རེད་བ། རེད་པ་རེད་རེད་རེད་བ། འདོད་པའི་རྣམ་པ་ཟེར་ག་ལ་ཁོ་མཐོང་སྟངས་གོ་ཡག་པོ་རེ་མཐོང་གི་ཡོད་ད་བ་དེ་ཡོད། དེ་ཚུལ་མིན་ཡིད་བྱེད་དེ་གཉིས་ཀྱི་དང་པོ་ཤེས་བྱ་ཡང་ཕར་ཡིད་འོང་བ་དང་ཡིད་མི་འོང་བ་འདི་ལོན་ཡོད། མ་རེད། ཚུལ་མིན་ཡིད་བྱེད་རེད་བྱེད་ཀྱི་ཡོད། ཚུལ་མིན་ཡིད་བྱེད་རེད་དེ། ཆགས་སྡང་གཉིས་འདི་ཀུན་ནས་སློང་བྱེད་ཚུལ་མིན་ཡིད་བྱེད་ག་བ་རེད་བ། དེ་འདུག་ཡང་དེ་ཚོ་བ་ལ་བུ་ལ་ཞིག་ཡོད་ཡིན་ད་མཉམ་དུ་ལབ་ཁ་ཞིག་བར་མ་གཏོགས། འདོད་ཆགས་ཀུན་ནས་སློང་བྱེད་ཚུལ་མིན་ཡིད་བྱེད་འོ། ཟག་བཅས་ཀྱི་ཕུང་པོ་དེ་ཡིད་འོང་དུ་འཛིན་པའང་འདོད་པའི་རྣམ་པ་ཅན་དུ་མཐོང་གི་ཡོད། ཁོ་རང་གིས་འཛིན་གྱི་ཡོད། འདོད་པའི་རྣམ་པ་ཅན་འཛིན་པ་ཙམ་མ་ཟད་ཁོ་ལ་ལྷག་པར་དུ་སྒྲོ་འདོགས་ཀྱི་ཡོད་རེད་ཡ། ང་རང་ཚོ་སེམས་ལ་ནང་བཞིན་ཡ་པར་འགྲོ་གི་ཡོད་ད་ཡ། པར་ཡི་སྐབས་ཁོ་ལ་སྲེད་པ་ཞིག་སྐྱེ་ཡོང་ག་ལ་སྲེད་པ་ཁོ་ཡག་པོ་ཡིད་འོང་གི་རྣམ་པར་མཐོང་གི་ཡོད་ད། ཚུལ་མིན་ཡིད་བྱེད་ཁོས་འཛིན་གྱི་ཡོད། ཡིད་འོང་རྣམ་པ་ཅན་འཛིན་དུས་སྤངས་སུ་རེད། ཡིད་འོང་གི་རྣམ་པར་འཛིན་གྱི་མ་རེད། འདོད་པའི་རྣམ་པ་ཅན་འཛིན་དུས་སྤངས་སུ་རེད། རྣམ་པ་ཅན་ཟེར་གྱི་དེ་རྣམ་པ་ཤར་སྟངས། ཡིད་འཛིན་གྱི་འཛིན་སྟངས་ཀྱི་རྣམ་པར་སྒོམ་མི་དགོས། ཡིད་འོང་བ་སྤངས་སུ་རྣམ་པ་ཤར་དུས་རེད། ཡིད་འོང་གི་རྣམ་པ་ཤར་སྟངས། འདོད་ཆགས་འོ་ལ་ཡིད་འོང་གི་རྣམ་པར་ཤར་གྱི་རེད། གང་ཡིན་ཟེར་ན་ཁོ་རང་ཀུན་ནས་སློང་བྱེད་ཚུལ་མིན་ཡིད་བྱེད་ཡིད་འོང་དུ་འཛིན་པའི་སྐབས་རེད་བ། ཡིད་འོང་དུ་འཛིན་པའི་སྐབས་དེ་ལ་ཁོས་ཡིད་ཚུལ་མིན་ཡིད་བྱེད་གང་འཛིན་གྱི་ཡོད། ཡིད་འོང་གི་རྣམ་པར་མཐོང་གི་ཡོད་རེད་ཟེར་བའི་འདོད་ཆགས་ཁོས་འཛིན་གྱི་ཡོད་རེད། འཛིན་གྱི་ཡོད་མ་རེད། འཛིན་ཡོད་ཁོ་དང་མཚུངས་ལྡན་གྱི་བདེན་འཛིན་ཁོ་ནང་བཞིན་དམིགས་པ་དང་རྣམ་པ་མཚུངས་ཡོང་གི་འདུག་བདེན་འཛིན་ཁོས་ཡང་གང་ཡིན་ཟེར་ན། ཡིད་འོང་གི་རྣམ་པར་མཐོང་གི་རེད་ད། དམིགས་པ་མཚུངས་པ་རེད་བ། འདོད་ཆགས་དེ་དང་མཚུངས་ལྡན་གྱི་བདེན་འཛིན་དེ་ཡིད་འོང་གི་རྣམ་པར་མཐོང་གི་རེད། དེ་ཡང་མི་འདུག་ལ། འདི་རུ་དེ་སོང་རེད་བ། དེ་ན་ཟེར་དེ་འདི་སྐྱེ་མི་ཟེར་དེ་ན་ཟེར་གི་རྒྱུ་འབྲས་ཤེས་རེད། ད་གིན་སྐད་ཆ་དེ་གང་དུ་ཤོད་ན། དེ་འདྲའི་དེ་ན་གསུང་གི་རེད། གང་ཟག་རང་རྐྱ་ཐུབ་པའི་འདོད་ཡུལ་དུ་ཞེན་པའི་བདག་འཛིན་གྱིས་དྲངས་པའི་སྲེད་པ་མངོན་གྱུར་བ་རེ་ཞིག་གིས་སྤངས་ཀྱང་གསུངས་འདུག་དེ་ནས་ད་དེ་ཡང་དེ་སྤང་བ་རེད་བ། སྔ་མ་ཉིད་ནས་ཤེས་པའི་དགྲ་བཅོམ་སྤང་བ་རེད། དེ་འདི་ཡི་སྲེད་པ་དེ་ཁས་བླངས་པ་རེད། སྲེད་པ་རེད། ཐོག་ནས། རང་རྐྱ་ཐུབ་པའི་འདོད་ཡུལ་དུ་གྲུབ་པའི་འཛིན་པ་དང་མཚུངས་པའི་སྲེད་པ་ཡིན་ནའང་འདྲ། བདེན་འཛིན་དང་མཚུངས་པའི་སྲེད་པ་ཡིན་ནའང་འདྲ། རང་ཀུན་ནས་སློང་བྱེད་ཚུལ་མིན་ཡིད་བྱེད་ཀྱི་འདོད་ཆགས་ཀུན་ནས་སློང་བྱེད་ཚུལ་མིན་ཡིད་བྱེད་ཀྱི། ཟག་བཅས་ཀྱི་ཕུང་པོ་དེ་ལ་དམིགས་ནས་དེ་ཡིད་འོང་དུ་འཛིན་གྱི་ཡོད་རེད། ཁོ་རང་ག་ཡིད་འོང་གི་རྣམ་པ་ཅན་ན་རེད། ཁོ་རང་ལ་ཚུལ་མིན་ཡིད་བྱེད། ཁོ་དང་འདྲ་བར་ཁོ་རང་གི་མཐོང་རྒྱུའི་ཡུལ་དེ་ལ་ དེ་བཞིན་དུ་མཐོང་གི་ཡོད་སད་པ་དེ་ཡང་ཡུལ་དབང་གི་རྣམ་པ། ཡུལ་དབང་གི་རྣམ་པར་མཐོང་གི་ཡོད་རེད་ཅེས། བདེན་པ་རེད་ཟེར་ན་མ་རེད་ཟེར། ཁོ་རང་ལ་ཡུལ་དབང་གི་རྣམ་པ་དེ་ཤར་གྱི་ཡོད་རེད་ཅེས། ཁོ་ཡུལ་ཤར་སྟངས་དེ་ད་གིན་ཡིན་ད་སྙིང་རྗེ་ནས་གྲུབ་སོང་བ་དེ་ངས་བསམ་བློ་གཏོང་ས་དེ། སྙིང་རྗེ་ནི་གང་ཡིན་ཟེར་ན། སེམས་ཅན་དེ་ནི་མི་རྟག་པའོ་སྙམ་པའི་བློ་དེ་མངོན་དུ་གྱུར་ཞིང་གནས་པ་ནི་སྙིང་རྗེ་དེ། འདི་དག་ཤེས་པར་བགྱི་བའི་སེམས་ཅན་ལ་དམིགས་ནས་དེ་ཐུགས་རྗེ་ཡིན་ཚུལ། ཁོང་ཁྲོ་མེད་ཡག་ཐབས་སུ་ན་བརྗོད། དེ་འདྲ་བའི་ཁོང་ཁྲོ་འདི་བདེན་འཛིན་དུ་ལྟུང་དུ་འགྲོ་བ་ཡོད་མི་འདུག་ཁོ། རང་རྒྱལ་དེ་བརྗོད་དུ་གྱུར་པ་དེ་འཛིན་པ་ལྟུང་དུ་འགྲོ་བ་མི་འདུག་ཁོ་སེམས་ཡུལ་མ་ཡིན་པ་ཞིག་ཡིན། ཁོ་དང་གཟུང་འཛིན་གྱི་རྣམ་ཤེས་ཡོད་དང་འདྲེས་ཞོག་ལས་གཞན་ཡིན་མ་གཏོགས་འཛིན་གྱི་རྣམ་ཤེས་དེ་ཁྱེར་ཏེ། ག་རེ། དེ་རྒྱ་ཁོ་དང་མཚུངས་ལྡན་ལ་འོ་ན་གང་ཡིན་ཟེར་ན། རང་རྒྱལ་དེའི་རྗེས་སུ་ཁོ་དེ་ནི་འཛིན་པ་དང་མཚུངས་ལྡན་གྱི་འདོད་ཆགས་ཀྱི་བྱ་ཡི་སྐབས་དེ་ལ་རང་རྒྱལ་དེའི་རྗེས་སུ་ཁོ་དེ་ནི་འཛིན་པ་ཁོས་ཡུལ་དེ་ཡུལ་གྱི་རྣམ་པར་མཐོང་གི་ཁོ་རང་འཛིན་པ་ཁོས་ཡུལ་དུ་ཨ་ཙི་ཙམ་ཡིན་གྱི་ཡུལ་གྱི་རྣམ་པར་མཐོང་། ཁོས་རང་རྒྱལ་དེའི་རྗེས་སུ་ཁོ་དེ་ནི་འཛིན་པ་ཁོས། དེ་ཡང་མ་འགྲིག་ཡ་དེ་རང་ལོ། དེ་ཚོ་སྐྱེ་ཡོང་མ་རེད་ཡ། འདིའི་གནས་ཚུལ་དེ་ཡིན་ན་འདི་འདྲ་གསུངས་པ་རེད་ཡང་། ཆགས་པ་དང་སྡང་བ་འགྱུར་བའི་རེ་བ་ཁོ་ཆགས་སྡང་ལ་འགྱུར་གྱི་རེད། མི་མཐུན་པའི་རྣམ་པ་ཅན་མཐོང་གི་རེད། འདིའི་གནས་སྐབས་ལ་སོང་འགྱུར་བའི་གང་ཟག་རང་རྒྱལ་དེའི་རྗེས་སུ་འཛིན་ད་གཞུང་ཆགས་སྡང་ལ་འགྱུར་སོང་ཚར་ཡིན་ལ། གང་ཟག་རང་རྒྱལ་དེའི་རྗེས་སུ་འཛིན་པའི་དྲངས་པའི་ཡང་འདི་ནི་དེའི་རྣམ་པ་ཅན་ཙམ་ཞིག་ལ་འདོད་ཆགས་དང་ཞེ་སྡང་སྦྱར་མ་རེད། ག་རེ་བཞག་ཟེར་ན། ཚུལ་མིན་ཡིད་བྱེད་གཉིས་དེ། རང་རྒྱལ་དེའི་རྗེས་སུ་ཁོ་འཛིན་པའི་དྲངས་པའི་ཚུལ་མིན་ཡིད་བྱེད་གཉིས་ཡོད་རེད། ཁོ་རང་གི་དེའི་དྲངས་པ་རེད། ཁོ་ཚོ་གཉིས་འདོད་ཆགས་དང་ཞེ་སྡང་ལ་བཞག་གི་མ་རེད་ད་གསུངས་ཡོད་ང་ཟེར་ན། དེ་ཡིན་ད། ལུགས་འདིའི་རྗེས་ཀྱང་། དེ་ལྟར་ལྷན་སྐྱེས་ནི་རྟག་ཏུ་མཐོང་ལྡན་ཡིན་པས་དམིགས་པ་སྟོན་ཕྱིར་རོ་ཟེར་ཡང་ཞིག་ཡིན་ཚར་བ། མི་རྟག་འདིའི་རིགས་སུ་ག་དེ་ནས་ཁྱེད་རང་གི་ཡིན་ད་ལས་ཀྱི་ཐུན་མོང་མ་ཡིན་པའི་ཆོས་ཀྱང་ཇི་ལྟར་བཀའ་སྩལ་གྱི་རིགས་ཡིན་ནོ་གསུངས་པ་བཞིན། ལུགས་འདི་ཐུན་མོང་མ་ཡིན་པ་མེད་པ་ཡིན་ན་དེ་ཉིད་ཤེས་ཀྱི་འདུག་བ། མཚུངས་ལྡན་ཡིད་བྱེད་དེ་ཉིད་དྲངས་པའི་ཡུལ་འདི་ཉིད་རྣམ་པར་ཤེས་པ་མི་མཐུན་པའི་རྒྱབ་ཀྱི་ཕྱོགས་ཀྱི་རྣམ་པ་ཅན་ནི། ཆགས་པ་དང་སྡང་བར་འགྱུར་བས་སུ་ཁོ་ཁོས་གསུང་གི་ཡོད་རེད། གང་ཟག་ཐུན་མོང་མ་ཡིན་པའི་ཅི་ཡང་ཤེས་མ་རེད། མི་ཡུལ་རྒྱུན་རྫོགས་ལ་གཞི་བཞུགས་ཟིན་ཆགས་པ་དང་སྡང་བར་འགྱུར་བའི་གང་ཟག་རང་རྒྱལ་དེའི་རྗེས་སུ་གྲུབ་ཟིན་པའི་རྒྱུན་པས་འདོད་མི་ཤེས་ཀྱི་རྣམ་པ་ཅན་ཙམ་ཞིག་ཟེར་ག་ཅི་ལྟར་ལུགས་འདི་ཐུན་མོང་མ་ཡིན་པའི་ཤེས་ཀྱི་མི་འདུག་ཁོ་རང་མུ་འབྲེལ་ལ། དེ་འདྲ་བྱེད་རྒྱུ་ཡོད་ད། ད་ངས་ནོར་ཟེར་གི་རེད། རྟགས་གསལ་གཏོང་དང་ད་ཁྱེད་རང་དང་ངས་འདི་ནས་ལབ་ཀྱི་ཡོད་ད། དེ་རིང་ཅན་ད་བྱུང་ང་རྒྱུ་ཉིན་མོ་དེ། སྤྱིར་བཏང་རང་རྒྱལ་དེ་ཡུལ་གྱི་རྣམ་པར་འཛིན་པའི་ཡུལ་དེ་ཡུལ་གྱི་རྣམ་པར་མཐོང་གི་ཡོད་རེད། ལྷག་པར་དུ་སྒྲོ་ཨ་ཏོ་ཟེར་ན་མ་གཏོགས། ད་ལྷག་པར་དུ་སྒྲོ་གཏོང་མཁན་སུ་རེད་ཟེར་ན་ཚུལ་མིན་ཡིད་བྱེད་རེད། འདོད་ཆགས་ཀྱིས་ལྷག་པར་དུ་སྒྲོ་ཨ་ཏོ་ཟེར་ན་མ་གཏོགས་མཐོང་། མཐོང་ནས་ཁོ་རང་རྒྱལ་དེའི་རྗེས་སུ་འགྲོ་བ་འདི་ནི་འོ་ད་འདི་ལྟ་རེད། ད་ལྟ་ས་ཆེན་ཆོས་ན་འོ་ད་དེ་བ་འདི་དུང་གི་འདུག་ད། ལས། ལྷག་པར་དུ་འདོད་ཆགས་སུ་ཁྱོད་ག་རེ་ཡང་། ག་རེ་ལ་ག་རེ། ཆགས་པ་དང་འདོད་ཆགས་སུ་ཁྱོད་ག་རེ་ཡང་། ཆགས་པ་དང་འདོད་ཆགས་ལ། ཆགས་པ་འདོད་ཆགས་གཅིག་པ་ཡིན་ནོ། ད་ཁྱེད་ཡ་ཡོད་ཆགས་པ་དང་འདོད་ཆགས་ཟེར་དེ་གཅིག་པ་རེད་བ། དེ་ཆགས་པ་དེ་ནི་ཁོ་རང་གི་གཞུང་ཁོ་རང་ཏག་ཏག་དེ་མ་ལོན་ནས་ངས་ལམ་སང་ཐག་བཅད་ནས་ང་ད་དེ་ཆགས་པ་འདོད་ཆགས་ཁྱད་པར་ཡོད་ཟེར་ག་མ་ཐག་འོ་རིག་པ་ཕར་བཏང་གི་ཡོད་ར། ཨ་ཅོ་མ་ལ་རིག་པ་ཕར་ཕུང་། ཁྱེད་རང་ཚོ་རེད་རེད། ཁྱེད་རང་རིག་པ་བཏང་གི་ཡོད་རེད། ད་རེད་ད་ཡོད་རེད། གོང་མ་ལ་བཏང་གི་ཡོད་རེད། ཁོ་ད་ཡོད་རེད། ག་ལ་ཁྱེད་རང་ཚོ་བྱས་ན་ག་ལ་ར་ཡོད་དེ་མེད་པ་ཐག་ཆོད་ཡོད་ད། ངས་ཁ་སང་བསྒྱུར་བསྒྱུར་ཟེར་དུས་དཔེ་ནི་ཆེན་མོ་ལ་རིག་པ་ཐུག་ལ་ཧོབ་དེ་དེ་ང་ལ་བསྒྱུར་བསྒྱུར་ཟེར་བའི་ལམ་མ་ལྟ་ཞིག་ག་ལ་ར་ཡོད་པའི་མེད་པ་ཐག་སོང་ཡ་མེད་སྲིད་དོ། ཐུག་སོང་འདུག་ད་ཐུག་སོང་ཡིན་ལ་དེ། འཇིག་ལྟས་དྲངས་པའི་སྲེད་པ་ཅི་སྟེ་མེད་ཅེས་པ་ཡིན་པས། ཟག་གི་ངོ་བོ་ཉིད་ཀྱིས་གྲུབ་ཅིང་འཇིག་རྟེན་ལས་དྲངས་པའི་སྲིད་པ་གཅིག་ཏུ་ཡང་མེད་ཅེས་པ་ཡིན་པས། དེ་ཚིག་དེ་དུ་བ་ཁྱད་མཚར་དུ་བ་ཁྱད་མཚར་ཡོད་མ་གོ། དེ་འདྲའི་མེད་གཅིག་ཏུ་གཅིག་ཏུ་མེད་ཟེར་ག་འདྲ་ཅིག་རེད། ཡོད་རེད་བ་གསུང་གི་ཡོད་རེད། འོ་ད། སྤངས་ན་གསུངས་ད། འོ་ལུགས་དེ་ཉིད་ཀྱིས་ཉོན་མོངས་མངོན་གྱུར་བ་སྤངས་ན་སྙིགས་དུས་ས་བོན་སྤངས་པ་ནི་འདྲ་ལ་དེ་སྐད་ཆ་མི་འདྲ་བ། ལུགས་དེ་ཉིད་ཀྱིས་ཉོན་མོངས་མངོན་གྱུར་བ་སྤངས་ན་སྙིགས་དུས་ས་བོན་སྤངས་པ་འདྲ་བ། མངོན་གྱུར་ཡོད་མེད་ལ་ཁྱད་པར་མ་བྱུང་ན་ནི་སྲེད་པ་ལ་ཁྱད་པར་ཕྱེ་བ་དོན་མེད་དོ། ཅེས་བཏགས་ལྟར་བ། མངོན་གྱུར་ཡོད་མེད་ལ་ཁྱད་པར་ཡོད་རེད། ལུགས་འདི་ཉིད་ཀྱིས་སྙིགས་དུས་མངོན་གྱུར་བ་དེ་སྤངས་ན། དེ་ནི་ས་བོན་ག་སྤངས་པ་འདྲ་གི་རེད། ཅེས་བཏགས་རེད་བ། ད་གོ་རེད་བ། དོན་སྤྱི་དང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཅན་འཛིན་པ་མངོན་གྱུར་བ་གཉིས་ཀ་སྤངས་པ་ཡིན་ན། ས་བོན་སྤངས་པ་ཅན་ངེས་པར་དུ་སྤངས་པ་རེད། སྙིགས་དུས་ས་བོན་སྤངས་པ་ལ་ཁྱད་པར་ཡོད་མ་རེད། མངོན་གྱུར་ཡོད་མེད་ལ་ཁྱད་པར་ཅིག་འདུག་གི་རེད། མེད་ན་འགྲིག་གི་མ་རེད། སྲེད་པ་ལ་ཁྱད་ཕྱེ་བ་དང་དོན་མེད་དོ་གསུངས་པ། དེ་སུ་སྐྱེ་ད་ཚོར་བའི་རྐྱེན་སྲེད་པ་ཡོད། ཚོར་བ་དེ་དག་ལ་ཡང་ཡོད་ཅེས་གསུངས་པ་ནི་གསུངས་པ། ད་ལམ་ཤེས་ནས་ཉོན་མོངས་མངོན་གྱུར་བ་གཞན་སྤང་བ་ལ་སྲེད་པ་མི་ཐོབ་པའི་རྒྱུ་མཚན་བསྟན་ཏེ་གསུངས་པ་རེད་བ། ད་རེད་བ། ད་ལམ་དེ་འདྲ་ཞིག་བསྟན་ཏེ་འདུག་བྱས་ནས་སྲེད་པ་མངོན་གྱུར་བ་ལྡོག་ཡོད་མ་སོང་། སྲེད་པ་མི་ཐོབ་པའི་རྒྱུ་མཚན་བསྟན་ཏེ་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་དང་བྲལ་ན། ཚོར་བ་ལ་བདེན་འཛིན་གྱི་མ་རིག་པ་ཅུང་ཟད་ཀྱང་མི་སྤོང་ལ་གསུངས་པ་རེད་བ། ད་ཚོར་བ་དང་ཚོར་བ་པོ་དང་བྱེད་པ་དང་ཚོར་བ་ཁོ་རང་བྱེད་པ་དང་ལས་གསུམ་ཀ་ལ་ཁོ་བདེན་འཛིན་ཞེན་ཡུལ་མེད་པར་རྟོགས་པའི་ལམ་དེ་